དེ་ནས་ད་ཨ་བརྟན་མུ་མཐུད་དུ་ཉིན་ཞག་ཁ་ཤས་སོང་ནས་རྗེས་གི་རི་མཐོན་པོ་ཟིག་གི་ཁ་ཐོན་བཏང་སོང་། རི་མཐོན་པོ་བོ་དེའི་ཁ་ནས་མར་ར་གཅིག་བལྟས་དུས་ན། སྐྱིད་གཤོང་སྐྱ་ཀི་ཡུལ་ལྗོངས་མཛེས་པ། གངས་རི་དང་རྫ་རི། ནགས་རི་དང་སྤང་རི་ལ་སོགས་པ། རི་ཆེ་ཆུང་འདྲ་མི་འདྲ་མང་ང་བོ། མུ་ཏིག་གི་ཕྲེང་བ་བཞིན་དུ་གཅིག་གི་སྣེ་ཐོག་གཅིག་མཐུད་དེ་བསྒྲིགས་ནས་བསྟར་བཏང་ཡོད་ནི། རི་དེ་དག་གི་འདབས་རོལ་ན། ནགས་ཚལ་ལ་སོགས་པའི་རྩི་ཤིང་མེ་ཏོག་འདྲ་མི་འདྲ་མང་ང་བོ་དེ་ཁོད་སྙོམས་སེ་ཡུལ་ཁམས་དུ་གང་བསྡད་ཡོད་ནི། རྩི་ཤིང་མེ་ཏོག་འདྲ་མི་འདྲ་མང་ང་བོ་དེའི་ནང་ལོགས་ནས་བྱ་བྱིའུ་ལ་སོགས་པའི་སྲོག་ཆགས་འདྲ་མི་འདྲ་མང་ང་བོ་དེ་རང་རང་གི་ས་ནས་སྐད་སྙན་སྒྲོག་གི་ཡོད་ནི། ས་ཆ་དེ་གི་མེ་ཏོག་འདྲ་མི་འདྲ་མང་ང་བོའི་དྲི་ཞིམ་དང་ཤིང་ཏོག་འདྲ་མི་འདྲ་མང་ང་བོའི་དྲི་ངད་དེ་གིས་ཡུལ་ཁམས་དུ་དྲི་ཞིམ་པོ་ཟིག་གི་ཁྱབ་བསྡད་ཡོད་ནི། ས་ཆ་འདི་མྱིག་གིས་རིག་ཙིག་གི་ལུས་ཀྱི་སྡིག་སྒྲིབ་དག་ནས་སེམས་ཀྱི་སྡུག་བསྔལ་སེལ་ནས་ད་འདི་མོ་གི་ད་གནས་ཁྱད་པར་ཅན་ཟིག་ག་ཐོན་བཏང་སོང་། དེ་དུས་ཨ་བརྟན་གི་སེམས་ཟིག་ག་ལྷོ་ཕྱོགས་དབེན་པའི་རི་ཟེར་གོ་ནོ་ད་འདི་ཡིན་ནོ་ཁོ་ཐག་རེད། ད་སྒོམ་ཆེན་པ་ཁོང་གི་བཞུགས་གནས་དེ་གང་ཟིག་ཡོད་ད་བསམ་ནི་ད། ད་ཨ་བརྟན་གི་དང་མོ་ཡིན་ན་ཞིག་བལྟས་དུས་ན། ད་ད་ཅིག་གི་རི་མང་ང་ཟིག་བསྒྲིགས་བཏང་བ་གི་ཟེར་གོ་ནོ་དེའི་དཀྱིལ་གི་རི་ཟིག་ག་ད་མདོག་སོ་ཤེལ་གི་མདོག་ཟིག་འདྲ་ཟིག་ཡིན་ནི། རི་དེའི་སྒང་ནས་གང་ས་གང་འོད་འཚེར་གི་བསྡད་ཡོད་སའི། རི་དེའི་འདབས་རོལ་ན་ད་ནགས་ཚལ་ཁོད་སྙོམས་པོ་ཟིག་ཡོད་ས་དེ་ནས། ད་དེའི་ནགས་ཚལ་དེའི་ནང་ནས་ལྟོ་ཟིག་ག་ཁྲ་གི་ཁྲ་གི་ཟིག་ད་བར་སྣང་ཁ་མེ་ཟིག་བསྡད་ཡོད་ཟེར་ཡ། དེ་དུས་ཨ་བརྟན་གི་སེམས་ཟིག་ག་ད་གང་གི་ལྟོ་ཁྲ་གི་ཟིག་བར་སྣང་ཁ་མེ་ཟིག་བསྡད་ཡོད་ས་བོ་འདི་ད་སྒོམ་ཆེན་པ་ཁོང་གི་བཞུགས་གནས་ཡིན་ན་ད་ལ་ཐང་མེད་གི་བསམ་མེད་ད། ལྟོ་དེ་ཡོད་ས་བོ་འཐེན་ནས་ད་བུད་སོང་སོང་། དེ་ནས་ཨ་བརྟན་ལྟོ་ཁྲ་གི་ཟིག་ཡོང་གི་ས་བོའི་ས་ཆ་དེ་ཞིག་ཐོན་དུས་ན། ད་ཤིང་གི་ཡལ་ག་དང་སྡོང་བོའི་སྣ་ལོ་དང་ཤིང་འདྲ་མི་འདྲ་གི་བཟོས་བཏང་ནས་སྐྱུར་བུ་ཆུང་ཆུང་ཟིག་ཡོད། སྐྱུར་བུ་ཟེར་ན་ད་སྒྲུབ་ཁང་ཆུང་ཆུང་ཟིག་སྒྲུབ་ཁང་དེའི་མཐའ་སྐོར་ན་ད་སྤང་རི་དང་། ད་རྩི་ཤིང་མེ་ཏོག་འདྲ་མི་འདྲ་མང་ང་བོ་དེ་ཁོད་སྙོམས་སེ་ཡོད་འདི། ད་འགྲོ་བ་མི་ཟིག་མ་ཟད་ད་འདབ་ཆགས་བྱ་བྱིའུ་ཟིག་ག་ར་གནོད་སྐྱོན་ཟིག་ཐེབས་མ་མྱོང་ཟིག་བསམ་ཀྱག་གི། ད་ཁོད་སྙོམས་པོ་གི་དབེན་པའི་གནས་ཟིག་ཡིན་འཇགས་སི། དེ་ནས་ད་སྒྲུབ་ཕུག་དེའི་སྒོ་འགྲམ་ན་རྡོ་གསུམ་གི་སྒང་བ་མ་ཟིག་བཙུགས་ནི། དེའི་བ་མ་དེའི་འོག་ད་མྱེ་ཟིག་བུས་བཏང་བ་ནི། མྱེ་དེ་བུས་ནོའི་ལྟོ་དེ་ད་བར་སྣང་ཁ་མེ་ཟིག་བསྡད་ཡོད་ནི། ད་བ་མ་དེའི་ཁ་ལེབ་ཀྱི་བར་ནས་ད་ཁ་རླངས་ཟིག་སྐྱ་ཤར་ཤར་ཤར་ཡོང་གི་བསྡད་ཡོད་ནི། ད་ཨ་བརྟན་གི་སེམས་ཟིག་ག་བ་མ་འདིའི་ནང་ན་ད་ཟ་མ་ཟིག་ཡོད་ན་ད་ཟ་ར་ནི་ཚར་ཏེ་ཚུར་སྡོད་ནི་ཚར་ཏེ་བསམ་ཀྱག་གི། འོ་ད་དེ་མོ་ཟིག་ཡིན་ཟེར་ཡ། དེ་ནས་ཨ་བརྟན་ཀེ་ལེ་གི་སུ་ར་ཡོང་ནི་ད་ཤིང་གི་སྐྱུར་བུ་ཆུང་ཆུང་བོ་ད་སྒྲུབ་ཕུག་དེའི་ད་སྒོ་འགྲམ་མ་ཡོང་ནི་ཡ་ར་སྒྲུབ་ཕུག་དེའི་ནང་ལོགས་ག་ཞིག་བལྟས་དུས་ན་ད་སྒྲུབ་ཕུག་དེའི་ཡུལ་གི་སྦུག་ན་ད་སྒོམ་ཆེན་པ་ཟིག་ག་ད་སྐྲ་ད་སྨ་ར་ད་སྨིན་མ་ཆ་ཚང་དཀར་སང་ཡིན་ནི། དགུང་ལོ་བགྲེས་པོ་བགྲེས་པོ་གི་ད་སྒོམ་ཆེན་པ་ཟིག་གི་ད་ནང་ན་ད་སྒོམ་སྒྲུབ་བརྒྱབ་ནི་བཞུགས་བསྡད་ཡོད་ཚི། དེ་ནས་ཨ་བརྟན་གི་སྒོམ་ཆེན་པ་དེ་ཕྱག་གསུམ་འཚལ་ནི། ད་ཤིང་གི་སྐྱུར་བུ་དེའི་སྒོ་འགྲམ་ནས་ད་སྒོམ་ཆེན་པ་དེ་སྒུག་གི་བསྡད་ཚི། ཅུང་ཙམ་འགོར་ནས་རྗེས་གི་ད་སྒོམ་ཆེན་པ་དེས་ཧོང་ཧོང་ཕ་ཕ་གི་སྒྲ་ཅིག་སྒྲོག་ནས་ད་འདོན་པ་དེ་ཚོ་མཚམས་བཞག་སོང་བསམ་ཀྱག་གི། ད་སྒོམ་ཆེན་པ་དེ་ཡར་བཞེངས་ནི་ད། ད་ཤིང་གི་སྐྱུར་བུ་དེའི་སྒོ་འགྲམ་མ་ད་མར་ར་ཕེབས་ཡོང་སི། དེ་ནས་སྒོམ་ཆེན་པ་དེས་ད་ཨ་བརྟན་ནས་ལྟ་ཟིག་ཡིན་ནི། ད་སྙིང་རྗེ་བའི་བུ་ཆུང་ཁྱོད་ས་ཆ་དེ་མོའི་ཐག་རིང་ཟིག་གི་དཀའ་བ་དཀའ་ངལ་ཁྱད་དུ་བསད་དེ། ཁྱོད་དབེན་པའི་རི་འདི་ངའི་མདུན་ན་ཡོང་དགོས་ཀྱག་གི་དོན་དག་ཆི་ཟིག་ཡིན། ད་ཁྱོད་མགྱོགས་མྱུར་དུ་ང་དྲིས་ད། ད་ངས་ཁྱོད་ལན་རྒྱག་ག་ད་ང་ལུང་བསྟན་ཞུས་ན། མིན་ན་རང་དོན་རྐྱང་རྐྱང་ཞུ་དགོས་ནི་རེད། དེ་མིན་ན་གཞན་དོན་རྐྱང་རྐྱང་ཞུ་དགོས་ནི་རེད། རང་དོན་ཞུས་ན་གཅིག་ཞུ་ཆོག་ནི་རེད། གཞན་དོན་ཞུས་ན་གསུམ་མ་ཞིག་ཞུ་ཆོག་ནི་མ་རེད། དེ་མ་ཡིན་པའི་རང་གཞན་གཉིས་ཀའི་དོན་དག་ད་ང་ཞུས་ན་ཆོག་ནི་མ་རེད། དེ་ངས་ལན་གནང་ནི་མ་རེད། དེ་ནས་ཁྱོད་གང་ཞུ་རྒྱུ་ཡིན། ད་ཁྱོད་མགྱོགས་ང་ལན་ཟིག་དགོས། ད་དེ་ནས་ངས་ར་མགྱོགས་ཡང་སྒྲུབ་སྦྱོང་ཡིན་ནི་མ་བསྡད་ན། ད་འཇིག་རྟེན་ཕྱི་མའི་རེ་འགྱོ་རྒྱུ་ཐག་རིང་ནི་མ་རེད་དེ་གསུངས་བཏང་སི། དེ་དུས་ཨ་བརྟན་གི་སེམས་ཟིག་ག་ ད་ང་ས་ཆ་འདི་མོ་ཐག་རིང་ཟིག་གི་དཀའ་བ་ཁྱད་དུ་བསད་དེ་ཡོང་རྒྱུ་བོ། ད་ངའི་མ་འོངས་གི་མདུན་ལམ་གི་ལུང་བསྟན་གི་ཆེད་དུ། ད་སྒོམ་ཆེན་པས་འདི་ནས་ད་ང་ལུང་བསྟན་ཞུས་ནས་ཡོང་ནི་རེད། ད་ངས་རང་གི་ལུང་བསྟན་དུ་མ་ཞུས་པའི་གཞན་གྱི་ལུང་བསྟན་དུ་ཞུས་བཏང་ན། ད་ང་རང་གི་དཀའ་བ་ཁྱད་དུ་བསད་དེ་ཡོང་ནོ་དེ་དོན་མེད་དུ་ལོག་འགྱོ་ནི་འདྲ་འདྲ་ཟིག་རེད་ད། ཡིན་ན་ར། ད་ངས་རང་དོན་ཞུས་ནི་ད། ད་གཞན་དོན་དུ་མི་ཞུ་རྒྱུ། ད་དེ་ཐབས་ཟིག་གི་མེད་གི། ད་ང་ལམ་བར་ནས་བཀའ་དྲིན་ཆེ་ནི་མྱི་དག་གསུམ་པོའི་དོན་དག་དག་གསུམ་པོ་སྒོམ་ཆེན་པ་ཞིག་ཞུས་ཟིག་མ་ཐུབ་ན། ད་ང་ཁ་ཕྱིར་ར་འཁོར་ཁོ་ཚོ་ཐུག་ཚོད་ཟིག་མེད་གི། དེ་བསམ་ད་དུས། ད་ཨ་བརྟན་གི་སྒོམ་ཆེན་པ། ད་ང་རང་དོན་ཟིག་ཞུ་རྒྱུ་ཡོད་རྒྱུ་ཡོད་ད། ད་ངས་རང་དོན་དུ་བཞག་བཞག་གི་ཡིན། ད་ངས་གཞན་དོན་གསུམ་ཞུ་གི་ཡིན་ལགས། ད་ང་དང་པོ་ལམ་ནས་བུད་དེ་ཡོང་དུས་ན། ད་ང་གནས་ཚང་ཟིག་ག་རྒད་པོ་དྲིན་ཆེན་ཟིག་ཡོད། ད་དེའི་རྒད་པོ་དེ། ཁམ་སྡོང་ཟིག་ད་ལུམ་སྡོང་། དེ་མོ་ཤིང་ཏོག་གི་སྡོང་བོ་གཉིས་ཡོད་ནི་རེད་ད། ད་ཁམ་སྡོང་ལུམ་སྡོང་དེ་གཉིས་ཀ་ད་གཅིག་གི་སྒང་མེ་ཏོག་སྐྱེ་གི་ད་ཤིང་ཏོག་མི་སྐྱེ་གི། གཅིག་གི་སྒང་མེ་ཏོག་ད་ཤིང་ཏོག་གཉིས་ཀ་མི་སྐྱེ་གི། ད་དེ་ཆི་ཟིག་གི་རྐྱེན་གི་མ་ཉན་ནི་ཡིན་ན་དེ་ཁྱེད་ཀྱི་ལན་ཟིག་ཞིག་གནང་རོགས་ཞུ། དེ་ཟེར་ནས་ཞུས་དུས་ན། ད་སྒོམ་ཆེན་པ་ཚང་གི། ཨོ། ཁམ་སྡོང་ལུམ་སྡོང་དེ་གཉིས་ཀའི་ཐད་ཀྱི་ས་འོག་ན། ད་རྫ་མ་གཉིས་ཀྱི་ནང་། རྫ་མ་གཅིག་གི་ནང་གསེར་དངུལ་གཡུ་བྱུར་གྱི་རིན་པོ་ཆེ་གང་དང་རྫ་མ་གཅིག་གི་ནང་། ད་དུག་སྦྲུལ་གྱི་ཚང་ཟིག་ཡོད་སྲིད། ད་དེ་མོ་གི་རྫ་མ་གཉིས་དེ་ས་འོག་དེ་མནན་བཏང་འོག་གི། ད་དེ་གི་རེད། དེ་སོང་བཏང་སི། དེ་ནས་ཨ་བརྟན་གི་ལགས་སོ་ཞུས་ད་དེ་ད་ང་། བྱེ་ཐང་ཆེན་མོ་ཟིག་ནས་ཚུར་ར་ཡོང་དུས་ན། ད་ལྟ་ང་བཀྲེས་སྐོམ་ད། ད་ལྟོགས་སྐོམ་གི། ད་ང་དྲན་མེད་དུ་བརྒྱལ་བསྡད་ཡོད་དུས་ན། ད་བདག་སྲོག་ཏུ་སྐྱོབ་པའི་དྲིན་ཆེན་གི་ཨ་ཕྱི་རྒན་མོ་ཟིག་ཡོད། དེ་ཨ་ཕྱི་རྒན་མོ་དེ། ནང་ན་བུ་མོ་ཟིག་ཡོད་གི། བུ་མོ་དེ་ད་ལོ་26་རེད་ད། ད་ཁ་གྲག་གི་མ་མྱོང་ཟིག། དེ་ཁ་མི་གྲག་རྒྱུ་བོ་དེ་ཆི་ཟིག་གི་ན་ད་ཁྱེད་ཀྱི་ལུང་བསྟན་ཟིག་ཞིག་གནང་རོགས་གྱིས། དེ་ཟིག་འདི་ཞིག་ཞུས་དུས་ན། ད་སྒོམ་ཆེན་པ་ཚང་གི། བུ་མོ་དེ། རང་གི་ལས་དབང་གི་ཐུག་དགོས་སའི་མྱི་ཟིག་ཡོད་གི་ད། དེ་དང་ཐུག་ཐུབ་གི་མེད་གི། དེ་ལས་དབང་གི་འཕྲད་དགོས་སའི་མྱི་དེ་ནམ་ཐུག་ན། ད་དེ་དུས་ཁ་གྲག་འཇོག་གི་གོ་དེ་གསུངས་ཟིག། ད་དེ་ནས་ཨ་བརྟན་གི་ལགས་སོ་ཞུས་ད་དེ། ད་དེ་གི་ང་སྐྱིད་ཆུ་ཁམས་པ་རབ་མེད་གི་ཁ་ཐོན་དུས་ན། ད་ང་སྐྱིད་ཆུ་ཁམས་པ་རབ་མེད་གི། ཟུར་ངོ་འབུད་མ་ཐུབ་བས་ན་ད་ང་འཆི་བ་སྲོག་གི་ཐུག་བསྡད་ཡོད་དུས་ན། ད་ང་སྐྱིད་ཆུ་ཁམས་པ་རབ་མེད་གི་ར་བའི་ཧུར་ནས་ཉ་བ་རྒན་པོ་དྲིན་ཆེན་ཟིག་ཡོད། ཉ་བ་རྒན་པོ་དྲིན་ཆེན་དེས། ད་ལུས་ཕུང་བོ་དེ་ཚང་མ་ཧ་ལས་པའི་ཉམ་ཐག་ཡིན་ནོ་སྐྱོ་བོ་ཡིན་ནོ། སྔོན་མ་ཡིན་ན་ཁོ་གཟུགས་ལ་སྟོབས་ཆེ་ནོ་ལུས་ཤུགས་ཆེ་ནོ། ད་དེང་སང་དེ་མོ་གི་ཉམ་ཐག་ཟ་ལོག་འགྱོ་ནོ་དེ་ཆི་ཟིག་གི་གནད་དོན་ཡིན་ན། ད་དེ་ཁྱེད་ཀྱི་ལུང་བསྟན་ཟིག་ཞིག་གནང་རོགས་གྱིས། དེ་ཟེར་ན་ཞིག་ཞུས་དུས་ན། ད་སྒོམ་ཆེན་པ་ཚང་གི་ཉ་བ་རྒན་པོ་དེས། ད་དེ་ཆུ་དེའི་མཐའ་ནས་མི་ཚེ་གང་བོ་ཉ་ལ་སོགས་པའི་མཚོ་ནང་གི་སྲོག་ཆགས་འདྲ་མི་འདྲ་བོའི་ཤ་ཟོས་བཏང་ནི་གི། ད་སྲོག་ཆགས་ཟིག་གི་ངོ་ནས་ཡོང་ནས་རིན་པོ་ཆེ་ཆུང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 ་ཟིག་ད་མྱིད་པའི་ནང་ཐོགས་བསྡད་ཡོད་གི། ད་དེའི་རྐྱེན་གི་ད་ཁོ་ན་ཚ་དང་ད་གཟུགས་པོའི་སྟོབས་ཉམས་འགྲོ་གོ་ནི་རེད། ད་ཁོའི་མྱིད་པའི་ནང་གི་རིན་པོ་ཆེ་ཆུང་ཆུང་དེ་སྐྱུག་ཐུབ་བཞག་ན། ད་ཁོ་སྔར་ནང་བཞིན་དུ་ཆགས་འགྲོ་གི། ད་ལྟ་སོང་དང་ཟེར་ཡ། དེ་དུས་ད་ཨ་བརྟན་གི། འོ་ལགས་སོ་བཀའ་དྲིན་ཆེན་ཐུགས་རྗེ་ཆེ། ད་ཁྱེད་ཀ་སྐུ་མཚམས་མུ་མཐུད་དུ་བཞུགས། ད་ཁོ་འགྱོ་ནི་ཡིན། ད་ཁོ་ལམ་ཁ་ནས་བར་ཆད་དུ་ཞིག་མེད་རྒྱུ། ད་མགྱོགས་ད་མྱུར་གི་ད་ཁོ་རང་ཡུལ་ཟིག་ག་ཞིག་ཐོན་རྒྱུ། ད་ཁོ་དྲིན་ཆེན་དུ་སོ་ཁྱེད་ཀྱི་ལུང་བསྟན་གནང་ནོ་དེ་ཧ་ར་མགྱོགས་པ་ཡིན་ན་ཞིག་ལན་ཟིག་བསྐྱལ་ཐུབ་རྒྱུ། དེ་ཁྱེད་ཀྱི་ཐུགས་ཡག་ཞིག་བཟུང་། དེ་དུས་ན་ད་ཨ་བརྟན་ཚགས་བཏང་། ཨ་བརྟན་ནས་ཚགས་ནི་ཅི་གེ་ཟིག་འགོར་དུས་ན། ད་སྒོམ་ཆེན་པ་དག་གི་རྒྱབ་ལོགས་ནས་བུད་ནི་ལག་ཡིག་ཡིན་ནི། ད་ཁྱེད་ཚོ་སི་ར་ཅུང་ཙམ་ཟིག་ཤོག་ད་ཟེར། དེ་ནས་ད་སྒོམ་ཆེན་པ་གི་ཨ་བརྟན་ནས། ད་ལྟར་ང་ངའི་འདི་ནས། ད་ཨ་ཁུ་ཡོང་ནི་རེད། ཇོ་མོ་ཡོང་ནི་རེད། རྒད་པོ་ཡོང་ནི་རེད། རྒན་མོ་ཡོང་ནི་རེད། སྒར་གི་ཡོང་ནི་རེད། ན་ཆུང་ཡོང་ནི་རེད། ད་ངའི་འདི་ནས་མི་ཡོང་ནི་ཟིག་ཡོད་ནི་མ་རེད་ད། རང་དོན་དུ་གལ་ཆུང་ཡིན་ནི་གཞན་དོན་དུ་ཞུས་ནི་འགྱོ་ནི་ཟིག་ད་ཁྱོད་མ་གཏོགས་མེད་གི། ད་ཁྱོད་མྱི་གཤིས་ཡག་པ་བོ། ད་ཁྱོད་རང་རྒྱུད་བཟང་ང་བོ། ཁྱོད་བསམ་པ་དཀར་བོ། འདི་མོ་གི་མྱི་ཡ་མཚན་ཟིག་ད་དཀོན་པོ་དཀོན་པོ་རེད། ད་ཁྱོད་རང་དོན་དུ་གལ་ཆུང་ཡིན་ན་གཞན་དོན་དུ་སྒྲུབ་ནི་སོང་ན། ད་གཞན་དོན་ཡག་པ་ཟིག་འགྲུབ་སོང་ན་རང་དོན་དུ་ཞོར་གི་འགྲུབ་ཁྱེར་འོང་ནི་རེད། ད་ཁྱོད་བྱ་བ་ལམ་མ་འགྲོ་གི་སྨོན་ལམ་དུ་ཟིན་ན་ད་ཁོང་རིག་གི་སྨོན་ལམ་དུ་སོང་ནི་ད། ད་ ད་དེ་གི་ཁོང་རིགས་ཡ་ར་སྒྲུབ་ཕུག་ནང་ཕེབས་སོང་ཟིག། དེ་ནས་ད་ཨ་བརྟན་ཁོང་རིགས་གི་ཕྱག་གསུམ་འཚལ་ནི་ད། དེ་གི་ད་འབྲལ་མི་ཕོད་པའི་ངང་གི་ད་རང་གི་རང་ཡུལ་གི་ཕྱོགས་དུ་ད་ལམ་མ་ཆས་སོང་ཟིག། དེ་ནས་ད་ཨ་བརྟན་ཉིན་ཞག་ཁ་ཤས་ཡོང་འདུག་ན་ད་སྔོན་གི་སྐྱིད་ཆུ་ཁམ་པ་རབ་མེད་གི་ཁ་ཐོན་བཏང་ཟིག། སྐྱིད་ཆུ་ཁམ་པ་རབ་མེད་གི་ཁ་ཐོན་འདུག་ན་ད་སྔོན་གི་ཉ་བ་རྒན་པོ་དེས་ཀོ་གྲུ་ཆུང་ཆུང་བོ་དེ་བཏང་ནི་སྒུག་བསྡད་ཡོད་ཟིག། དེ་ནས་ཉ་བ་རྒན་པོ་དེས་ད་ཨ་བརྟན་ནས། ད་ཁྱོད་ལམ་ནས་དཀའ་ཚེགས་ཨེ་རིག་ཐལ། ལྷོ་ཕྱོགས་དབེན་པའི་རི་ཨེ་ཐོན་ཐལ། སྒོམ་ཆེན་པ་མཇལ་ཨེ་ཐུབ་ཐལ་ཟེར་དུས་ན། ད་ཨ་བརྟན་གིས་ད་ཁོས་ལམ་ནས་དཀའ་ཚེགས་མ་རིག་ཐལ། ལྷོ་ཕྱོགས་དབེན་པའི་རི་ཁོ་ཐོན་ཐལ། ད་སྒོམ་ཆེན་པ་མཇལ་ཐུབ་ཐལ། དེ་ཟེར་ནི་ད་ད་ཨ་བརྟན་གིས་སྒོམ་ཆེན་པ་ལུང་བསྟན་ཞུ་དུས་ན། ད་མིན་ན་རང་དོན་རྐྱང་རྐྱང་ཞུ་དགོས་གི། དེ་མིན་ན་གཞན་དོན་རྐྱང་རྐྱང་ཞུ་དགོས་གི། དེ་མ་གཏོགས་རང་དོན་གཞན་དོན་གཉིས་ཀ་ཞུ་མི་ཆོག་གི། དེ་ཟེར་དུས་ན། ད་ཉ་བ་རྒན་པོ་དེ་སེམས་སྐྱོ་ནི། ད་རང་དོན་མི་ཞུ་བ་གཞན་དོན་ཞུ་ནི་ཡོང་ནི་ཟིག་ད་གང་ཡོད་ནི་རེད། ད་ཁོའི་དོན་དག་དེ་ད་ཞུ་རྒྱུ་བ་བ་རྒྱུ་མ་རེད་བསམ་དུས་ན། ད་ཨ་བརྟན་གིས་ངས་རང་དོན་བསྐྱུར་ནི་ད་ད་གཞན་དོན་ཞུ་ནི་ཡོང་ནི་ཡིན། ད་ཁྱོའི་དྲི་བ་དེའི་ལན་ནས་ད་སྒོམ་ཆེན་པ་ཚང་གི་ཁྱོད་འདིའི་མཚོ་མཐའ་དེ་ནས་ཉ་ལ་སོགས་པའི་མཚོ་ནང་གི་སྲོག་ཆགས་འདྲ་མི་འདྲ་བོ་ཟོས་ནས་རྣམ་སྨིན་གིས། ད་སྲོག་ཆགས་ཟིག་གི་ངོ་ནས་ཡོང་ནས་རིན་པོ་ཆེ་ཆུང་ཆུང་ཟིག་ཁྱོའི་མིད་པའི་ནང་ཐོགས་བསྡད་ཡོད་གི། ད་དེ་མར་ར་ནམ་སྐྱུག་ཐུབ་ན་དེ་སྐྱུག་བཏང་དུས་ད་ཁྱོའི་གཟུགས་པོ་དེ་སྔར་ནང་བཞིན་ཆགས་འགྱོ་གི། ད་ལྟ་ཟེར་བཏང་ཟིག་ཡ། དེ་དུས་ཉ་བ་རྒན་པོ་དེ་ཧ་ལས་ནས། ད་འདི་མོ་གི་རང་དོན་དེ་གལ་ཆུང་ཡིན་ན་གཞན་དོན་དེ་གལ་ཆེན་བརྩི་ནི་ཟིག་ད་རྒྱལ་སྲས་བྱང་ཆུབ་སེམས་དཔའ་ཡིན་རུང་ཡོད་རྒྱུ་མ་རེད་བསམ་ནི་ད། ད་དེ་གི་ཨ་བརྟན་དེ་ཀོ་གྲུ་ཆུང་ཆུང་བོ་དེ་དེའི་ནང་བཞག་ནི། ད་ཨ་བརྟན་དང་ཉ་བ་རྒན་པོ་གཉིས་ཀ་བདེ་བླག་ངང་སྐྱིད་ཆུ་ཁམ་པ་རབ་མེད་གི་ཧར་ངོ་བུད་བཏང་ཟིག། ཧར་ངོ་བུད་ནི་ད། ད་ཉ་བ་རྒན་པོ་དེས་ད་ཁིར་ཀ་སྐྱུག་གི་ཐུབ་དུས་ན་ཐབས་ཤེས་འདྲ་མི་འདྲ་ཡེད་དུས་ན་ད་མཚམས་ཟིག་ག་སྐྱུག་བཏང་ཟིག། སྐྱུག་བཏང་ནོ་བོ་དེའི་ནང་ལོགས་ན་ད་རིན་པོ་ཆེ་ཆུང་ཆུང་ཟིག་ག་མུ་ཏིག་ཟིག་འདྲ་འདྲའི་ཆུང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 ་གི་འོད་འཚེར་གོ་ས་ཟིག་ཡོད་བཏང་ཟིག། དེ་དུས་ཉ་བ་རྒན་པོ་དེས་ད་རིན་པོ་ཆེ་དེ་ལག་ག་བླངས་ནི་ད། ད་ཆུ་ཟིག་གི་གཙང་མ་གཙང་མ་ཟིག་བཀྲུས་ནི་ད། ད་ཨ་བརྟན་ནས་ཁོ་ཉ་བ་རྒན་པོ་ཟིག་ད་མཚོ་མཐའ་འདི་ནས་མྱི་ཚེ་གང་བོ་ད་ཉ་ཟོས་ནས་འདུག་ནི་ཟིག་ག་རིན་པོ་ཆེ་ཟིག་གི་ཕན་ཐོགས་ཡོད་ནི་མ་རེད། ཁོ་གཟུགས་པོ་སྟོབས་ཅན་ཟིག་ད་ན་བ་ཚ་གསུམ་མ་ཡོད་ན་ད་དེ་གི་འགྲིག་འདུག་ནི་རེད། ད་རིན་པོ་ཆེ་འདི་ད་ཁྱོད་འདྲ་འདྲའི་མྱི་ཡ་མཚན་དེ་མོ་གི་མྱི་བྱང་ཆུབ་སེམས་དཔའ་རང་ལས་གཞན་གཅེས་ནི་ཟིག་ད་དཀོན་པོ་ཡིན་རྒྱུ་རེད། ད་དེ་གི་ཁོ་ཁྱོད་བཀའ་དྲིན་ཆེ་ཞུ་སྤྱད་གི་ལག་རྟེན་དུ་འབུལ་ནི་ཡིན་ཟེར་ནི་ད། ད་ཨ་བརྟན་ནས་རིན་པོ་ཆེ་དེ་འབུལ་བཏང་ཟིག། དེ་ནས་ཨ་བརྟན་དང་ཉ་བ་གཉིས་ཀ་ད་ཕན་ཚུན་འབྲལ་མི་ཕོད་པའི་ངང་གི་ག་ལེ་ག་ལེ་ད་ཞིག་གི་ཞིག་གི་ཁ་ཁ་ཡེད་ནས་ད་ཨ་བརྟན་མུ་མཐུད་དུ་ད་ལམ་མ་བུད་བཏང་ཟིག།